ང་རང་ཚོ་ཚུར་དེ་ཅིག་བོད་པའི་ཆོས་པ་ཟེར་ལབ་ད་ཨེ་ནི་གཏོར་མ་རུ་བཞེངས། ཅིག་ཨེ་ནི་ཅིག་དུ་བ་ཅིག་གཏོར་རྒྱག་རུ་བརྒྱབ། ཅིག་ཨེ་ནི་གཡང་སྒྲུབ་འདྲ་བྱས། གཡང་ཞེ་དྲག་ཁུག་ཡག་ཟེར་མཁན་མི་འདུག་ག། གཡང་ཁུག་ཡག་ཟེར་མཁན་མེད་པ་ཞིག་ལ་དཔེ་གཡང་སྒྲུབ་རུ་བྱས་ཅིག་ཞིབ་བྱས་ཏེ། དེ་ལས་ཁྱེད་རང་ཚོ་རང་གི་ཉམས་མྱོང་ཐོག་ནས་ཤེས་ཀྱི་རེད། ཚོང་མགོ་ཕྲན་བུ་བྱས་ཚོང་མང་ཙམ་བརྒྱབ་ན་གཡང་སྒྲུབ་ངོ་མ་དེ་རེད་མ་གཏོགས། ཨེ་ནི་གུ་ཁྱོག་མ་བརྒྱབ་བྱས་ཨེ་ནི་དགེ་འདུན་པ་ཁ་ཤས་གདན་འདྲེན་ཞུས། ཕྱག་ཁུག་ཤོག་གཡང་ཁུག་ཤོག་ཟེར་ཡེས་ལེ་ལུང་གུར་བསྒྲིགས་བཞག་པས་ཧ་ལས་ཡ་ག་གེ་ཡོད་མ་རེད། ཤེས་སོང་ཨ། ཞབས་བརྟན་དེ་འདྲ་ཡོད་ཡོད་རེད། ཡིན་ནའི་དེ་བྱས་པ་ལ་བྱེད་སྟངས་རེད། ཞབས་བརྟན་སྒྲུབ་མཁན་གྱི་མི་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་ཡོད་བསྡད་པ། ལྷ་ཡི་རྣལ་འབྱོར་བརྟན་པོ་ཡོད་བསྡད་པ་དེ་འདྲ་ཅིག་གི་ཐོག་ནས་བྱས་པ་ཡིན་ན་ཨེ་ནི་ཁོ་རང་དངོས་གནས་དཔེ་ཆ་ནང་ལ་བཤད་པ་ནང་བཞིན་གྱི་ཁོ་ནུས་པ་ཅིག་ཐོན་གྱི་རེད་མ་གཏོགས། ད་ག་ཚོད་ཅིག་ལྷ་མོ་འཁྲབ་པའི་བཟོ་འདྲ་བྱས་ནས་ཕན་ཐོགས་ག་གེ་ཡོད་མ་རེད། བྱས་ཙང་འོ་ད་ང་ཚོས་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སངས་རྒྱས་ཀྱི་ཆོས་ཧ་ལས་པའི་སྤུས་དག་པོ་བྱེད་ཐུབ་པ་དེ་ང་རང་ཚོས་སློབ་སྦྱོང་མ་བྱས་པ་བྱས། དོ་སྣང་མ་བྱས་པ་བྱས། ཨ་ནི་སོ་སོ་སོས་རྐྱང་རྐྱང་བཟོས་ཡོང་གི་འདུག་གོ་སླ་པོ་ཞིག་བཟོས་ཡོང་གི་འདུག་ས་དེ་འདྲ་ཡིན་དུས་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་སྤུ་གུ་ཚོས་སློབ་སྦྱོང་བྱ་ཡ་གལ་ཆེན་པོ་རེད། ཁྱེད་རང་ཚོ་མི་སྐྱ་ཕོ་མོ་ཚོ་ཡིན་ནའི་ནང་ཆོས་གོ་བསྡུར་བྱས་ནས་ཤེས་སོང་ང་། བདེན་པ་གཉིས་ཁ་སང་གི་རོབ་ཙམ་ལབ་པ་ནང་བཞིན་བདེན་པ་གཉིས་ཟེར་ཡ་དེ་ག་འདྲ་རེད། བདེན་པ་བཞི་ཟེར་ཡ་དེ་ག་འདྲ་རེད། བདེན་པ་བཞིའི་ཨ་ནི་ཁོངས་ནས་བདེན་བཞིའི་རྣམ་གཞག་གི་ཐོག་ནས་ཨ་ནི་ཆོས་དཀོན་མཆོག་ཨ་ནི་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་ཟེར་དཀོན་མཆོག་གསུམ་ཟེར་དེའི་ཐོག་ནས་ད་ངོ་སྤྲོད་བྱས་ཡོང་གི་འདུག་བ། ད་ཨ་ནི་དགེ་འདུན་དཀོན་མཆོག་ག་འདྲ་སེ་ཆགས་ཀྱི་རེད། བྱས་ད་དེ་ཨ་ནི་ས་ལམ་དེ་མར་བཤད་ནས་ཨ་ནི་ང་ཚོ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནས་སངས་རྒྱས་ཐོབ་བྱར་ཁས་ལེན་པའི་ཐོག་ནས་ཀུན་ཏུ་འགྲོ་དང་ཁས་ལེན་རྟོགས་དང་ཟིལ་གནོན་པ། ཡང་བྱས་ནས་གསུངས་པ་ནང་བཞིན་གྱི་ཁྱད་ཆོས་བཞི་ལྡན་གྱི་སྐྱབས་འགྲོ་དེ་ལེན་དགོས། བྱས་ཙང་དེ་འདྲ་ཡིན་དུས་འདི་དཔེ་གལ་ཆེན་པོ་རེད་ཤག་དེ་ས་ད་ཨ་ད་དེ་ཅིག་མཆོད་ཁང་རུ་ཨ་ད་ཆུང་ཆུང་ཞིག་ད་ཨ་ད་ཡོད་བསྡད་པ་འདི་ཁྱེད་ཚོ་ལོ་རྒྱུས་ནང་ལ་དཔེ་ཅིག་འདུག་ལ། ད་དེ་ཡག་པོ་བྱུང་ཐུབ་ཡག་ཅིག་ཨ་ནི་དཔེ་ཆ་དེ་ཡིན་དེ་ཅ་ལག་གི་འདུ་ཤེས་མ་བཞག་པ་བྱས། དད་པ་བྱེད་སའི་ཡུལ་རུ་ཅིག་རྐྱང་རྐྱང་རུ་མ་བརྩི་བ་བྱས། འདི་སློབ་དེབ་ཡིན་བསམ་པ་བྱས་བྱས། ཨ་ནི་ཁྱེད་རང་ཚོ་ད་སྔོན་ལ་འདི་ཁྱེད་རང་ཚོ་ད་དགེ་འདུན་པ་ཅིག་སློབ་གཉེར་ཡོད་པ་དེ་ཚོ་གྲས་ཅིག་ཏོག་ཙམ་ཕ་གིར་ད་དཔེ་ཆ་མར་འགྲེལ་བཤད་རྒྱབ་ཐུབ་མཁན་ཚོས་འགྲེལ་བཤད་རྒྱབ། ཨ་ནི་རིམ་པས་རིམ་པས་ཁྱེད་རང་ཚོ་མི་སྐྱ་ཕོ་མོའི་ནང་ནས་འོ་ད་ཨ་ནི་འགྲེལ་བཤད་རྒྱབ་ཐུབ་ཡ་དེ་འདྲའི་ཏན་ཏན་ཡོང་གི་རེད། ས་འདུག་སེ་ཡིན་དུས་ད་དེ་ང་རང་ཚོ་ཆོས་སྤུས་དག་པོ་དངོས་གནས་དྲང་གནས་ཀྱི་དཔེ་ཕྱི་ལ་ངོམ་ཡ། སོ་སོ་ནང་ལ་དཔེ་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་བཟོ་མཁན། དེ་འདྲ་ཅིག་ཡོད་བསྡད་པ་འདི་ད་ཁོ་ཁྱེད་རང་ཚོ་དེ་ཕ་གིར་སློབ་སྦྱོང་བྱས་ནས་སྤུས་ཀ་རུ་ཁོ་ཡག་པོ་ཅིག་ར་ག་སོག་རེད། ཤེས་ཚད་རུ་ཁོ་ཡག་རུ་བཏང་པ་ཡིན་ན་ཏན་ཏན་ཕན་ཐོགས་ཡོད་རེད། ཨ་ནི་རིམ་པས་རིམ་པས་ཀྱི་དེ་ཡུལ་པ་སྤྱི་ལ་ཕན་ཐོགས་ཡོང་ཐུབ་ཀྱི་རེད་བ། ས་དེ་འདྲ་ཡིན་དུས་འདི་ཁྱེད་རང་ཚོ་སེམས་ལ་ཞིག་ངེས་པ་བྱེད། ས་འདི་ཡང་ད་དགོན་པ་ལ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སློབ་གཉེར་ཡོད་བསྡད་པ་དཔེ་ཆ་ཁྲིད་ཐུབ་མཁན། ཁྱེད་རང་ཚོ་ད་མི་འདུག་སེ་མར་བརྗེད་འགྲོ་གི་རེད་དེ། ཡིན་གཅིག་མིན་གཅིག་དཔེ་ཁྲིད་བྱེད་ཐུབ་མཁན་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག།